ཚང་མ་བཀྲ་ཤིས་བདེ་ལེགས་རོ། ད་ད་ལྟ་ད་ག་ལ་བར་ཀུ་ལུ་ལུ་གཞིས་ཆགས་ནས་ཉི་མ་གཅིག་གཉིས་སུ་སོ་དང་པོ་བའི་ཀོན་ཊི་ནིའུ་རུ་ཆགས་པ་རེད། ད་རེས་པའི་ཀོན་ཊི་ནིའུ་རུ་རེད་ཤི་ར། མཚན་ཚིག་ང་ཆོག་གི་ས་ད་ཆུ་དེ་གི་ག་རོ་ཕྱུག་པོ་ཤ་ཤི་ར། ཡིན་ནས་དེ་འདྲའི་ཞེ་ན་ད་སྐྱེ་འོང་འདུག་དེ་ནས་དེ་སྟོན་འོ་ར་ལས་ཀ་བྱེད་ད་ཕལ་ཆེར་ཡང་མང་ཅིག་ཚར་རོ། ད་དེ་འདྲ། ཟུར་གྱི་ལས་ཀ་གི་ཕྱི་ས་གི་ཅ་ལག་དེ་ཡི་དེ་ས་མང་པོ་ཞིག་འཐོར་འདུག་འགྲོ། ཨེ་ཉོ་ཅི་སྟོན་སོང་ས། ད་དུ་སྟེ་བ་ན་ཁ་སང་ངས་ཡིན་ཉན་འདུག་ན་ད་ན་ཁྱེད་ཚོ་མཐོང་ཡོད་རོ། དེ་ནི་མ་གང་ས་ལམ་ཁ་ཡོད། ད་ཕ་གི་ཆུ་ཆེན་པོ་ཞིག་དོ་དེས་ཕ་གི་ལམ་ཁ་དེ་ཡོད་ཞེས། དེ་ཁོ་ཚོ་ལས་ཀ་བྱེད་ཅ་ལག་དེ་གི་འདུག་ཟེར་དོ། ཨ་ནི་སི་མིད་ད་དེ་གི་དེ་འདི་ན་ཡོད་རོ། ཧྲོ། སེའུ་དེ་ན། ད་ཕལ་ཆེར་ཕལ་ཆེར། མང་ཆེ་བ་འཕྲོ་བརླག་འགྲོ་ཡོད་ས་རེད་མི་འདུག་ཟེར་ཡོད་ག་ལ་ཡོད། ད་ཁོང་ཚོ་ཧ་མ་གོ་ན་གང་ཡིན་ཁོང་ཚོ་ཆུ་དེ་གམ་ཆེན་པོ་ཆེར་བསམ་ཡོད་ཀྱི་མ་ར། ད་ཕྱེད་ཀ་ད་ཁོང་ཚོ་ལ་བོར་ད་ལས་ཀ་བྱེད། ད་ད་ཆུ་དེ་ཁ་སང་དེ་རིང་ཆུ་མེད་ཡ། ཚང་མ་ཚུར་གང་ག་ཀ་བར་བྱེད་དོ་ཡ། ཨོ་ཨན་དེ། དུ་སི་འདི་ཟུར་ལ་ལམ་ཁ་དེ་བཟོས་པའི་གི་ཚང་མ་ས་ཞིག་དེ་ན་མ་འགྲོ་ནི་སྟོན་ར། ཡ་ཡ། ཨ་ནི་ད་ཡ་དེ་གི་འདི་ར། ད་མ་འགྲོ་འདུན་ཞིག་ད་སོང་མར་ད་ཁ་ཞིག་དེ་མ་དེ་ལམ་ཁ་བོར་མི་འདུག་ཡ། མ་ཕམ་ཡ་ད་བ་ནི་སྟོན་སྤྲད་ཆོག་རོགས་ག་ཡོ་བ་ནི། ཡ་ཡ་ད་ད་རེས་ཉི་མ་ང་ཆ་བར་ཞིག་རོ། ད་རེས་པའི་ཉི་མ་ང་ཆ་བར་འགྲོ། ཞོར་བོ། ད་བ་ཡི་འདི་ངས་འདི་ལམ་ཁ་ཆེན་པོ་འགྲོ་ཡོད། ད་ལམ་ཁ་གང་ཚ་ས་ས་ཞིག་དེ་བཟོས་བཞག་ཡོད། ད་ང་ཚོ་འདི་མེ་ཊར་ལ་ཡང་སྒོ་ནས་འདི་མ་ཅིག་ལམ་ཁ་ཞིག་བཞག་འོ་ཀྱི་ར། ཆུ་དང་ཆུ་དེ་ར། ཅ་ལག་གང་ཚོ་བཞག་ཞིག་ད། འདི་གི་ཆུ་ནི་ཁྱི་དུ་ས། ཡ་ལ་ས་དེ་ཞུ་གི་འདུག་དེ་ན། ད་ཅིག་ཁོང་ཚོ་གི་བོམ་བུ་རེད་འདི་དོ། ཤིང་གི་དང་ཆུ་ན་ཁྱེར་འདུག་དེ་ར་དེ་ནས་མང་པོ་ཤི་ན། ཆུ་དེ་ཆེན་པོ་ར་ཆེ་དོ། ཨོ། དེ་རྡོ་ཆུང་ཆུང་མཐོང་གི་ཡ། དེ་ལ་ས་ཤི་མ་དུམ་ཅིག་ཨ་ལ་ཟན་དེ་རེད་ས། ལས་ཀ་བྱེད་མཁན་དེ་དེ་ལས་ཤག་ཁོང་ཚོ་ཅ་ལག་ལེན་ག་ཡོད། ངས་ཞུ་གི་འབྲེལ་བ་བྱེད་ཡིན་པ་ཀོན་ཊེག་ཆགས་མ་སོང་། ད་ད་ད་ཁོང་ཚོ་བ་ཤི་ཤི་ལས་ཤག་ཨ་ནི། ཁོང་ཚོ་འདུག་ཟིན་ད། ཅན་ཤི་བས། འགྲོ། ད་ཕ་གི་དེ་ཞོགས་ཀས་ལྟ་བ་ནས་ཤི་དེ། ཀྱེ་ག་འདི་འདུག་ད་ད་ད་ག་འདི་འདུག་ཆུ་ད་ད་ར། ད་ད་ཀོ་ར། དེ་མ་སི་གི། དེ་ཤ་ས་ཤ་ལེ། ཞོགས་ཀས་དེ་སི་མིད་ཀྱི་མ་ཊི་རི་ཡལ་དེ་གི་ཚང་མ་འདུག་སྟོ། ད་དེ་ཆུ་དེ། ཧོང་དོ། ཨོ་ད་ཁོང་ཚོ་དེ་ལིབ་ཏུ་མི་ཤིན་སྟོ། ཨོ་དེ་དུ་ཤིང་ཁོང་ཚོ་ཧུག་ཕྱིན་ནས་དེ་ལྟ་གི་འདུག་ཤིང་ཏོག་དེ་ལ། གཞན་པ་ད་ཆུ་འདི་ལས་ཆེར་འགྲོ་ན་ཡང་འདི་མར་ཁྱེར་འགྲོ་ཡ་ཉེན་ཁ་ཡོད་རོ། འདི་དུ་ཆ་དེ་ཤི་ར། अरे इतना नहीं पता है, इसको और खींचो, और खींचो इसको, और, और। ཡ་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ར། ད་རེས་རེས་གཟའ་ཉི་མ་བྱས། ད་རེས་ཡང་ཨབ་ཌེཊ་ཆུང་ཆུང་སྤྲད་སོང་། འགྲོ་ས་ལ་འགའ་འཇོག་འདི་ལྟར་གང་ཚ་ཆུ་ལས་བཞག་དེ་པར་ཀིང་བཟོས་འདུག་འདི་ངེད་ལ་ཁ་སང་ཁོང་ཚོ་གྱོ། ད་དེ་མ་གང་ཚ་ཆུ་ཞིག་འགྲོ་ས་མི་འདུག་ཡ། རོ་རོ་ད། འོ་ལགས་སོ། ད་ངས་སྟོན་རོ། ད་འདི་ང་ཚོ་ཐེམ་ཐོ་འགྲོ་ས་ལ་འགའ་དེ་རེད། དེ་པར་ཀིང་བཟོས་ས་དེ་ངེད་ལ་ཁོང་ཚོ་གི། ད་འདི་ཆུ་རེད་ལས་ཤི་ར། འདི་ནི་ཆུ་ག་ནས་ལས་ང་ཧ་མ་སོང་། ཐེམ་ཐོ་འགྲོ་ས་པའི་ཟམ་པ། ལམ་ཁ། དེ་མ་ལམ་ཁ་འགྲོ་བཞིན་སོང་། ལམ་ཁ་ང་ཚ་ལ་ས་ཞུ་བས། ཆུ་ལས་བྱེད་གང་མ། དེ་འགྲོ་བཞིན། ཁོང་གི་དོ། ད་འདི་ཚང་མ་ཁོང་ཚོ་གི་དེ་འདྲ་པར་ཀིང་བཟོས་ས་དེ་ངེད་ལ། ད་པར་ཀིང་དེ་འདྲ་འགྲོ་ཆ་དེ་ཤི། ཡང་ནི་མི་དེ་གི་འདུག་ཟིན། ད་འདི་ནི་ཕར་སྐོར་ཟིན་དེ་ལ་བ་ནི་སྐོར་དགོས་པས། ཆུ་འདི། बस मेरा रिक्वेस्ट है यार, आप लोग सब से ना, जो भी देख रहे हैं ना, ये यहाँ पे ना ऐसा गंदगी मत फेंका करो यार। जो स्कूल का सामने और यहाँ देखो, यहाँ मंदिर है, ये जो मंदिर के सामने ऐसा कूड़ा मत फेंका करो। कूड़ा लेने वाला आते हैं ना, उनको दे दो यार। तो वो पूरा क्या बोलते हैं, जगह है ना, गंदगी कर रहे हैं कसम से यार। ऐसा कूड़ा मत फेंका करो। हाँ, थोड़ा सा दिमाग हो तो है ना, जो गाड़ी और जो भी है ना, अपना स्कूल के गेट का आके है ना, फ्रंट में मत रखा करो। जो गाड़ी भी करे ना, थोड़ा अंडरस्टैंड करो है ना, आगे भी जाना होता है यहाँ से, तो फ्रंट में पूरा रोक के रखा हुआ है। ये पार्किंग नहीं है भाई, फ्रंट। Yo guys, ད་ར་ཧུག་གཏོང་བར་བྱས་ཤིག་ཆུ་འདེད་ཅིག་ཆུ་འཁྱིལ་གྱི་དོ། ད་ད་རེས་ཆར་པ་ཆེ་སོ། ད་ཆར་པ་འདུག་འདུག་ད། ད་ཧ་མ་གོ། ད་འདི་ལས་ཀ་བྱེད་དེ། ཚ་བོ་སོབ་སོབ་ཞིག་དང་ཞིག་ཨོའི། ལྕགས་འོ་ར་ལྕགས་གུ་འོ་ར་གར་ཞིག་ནས་སུམ་དེ་དཔེ་ཉན་པ། ད་དེལ་ད་འོན་ཅི་སི་མིང་པུལ་འགྲོ་བྱེད་ཞིག་ད། ཕ་གི་དེ་བོ་རེ་སྟོ་བ། སྟག་ཤི་སེའུ་སི་མི་རེད་ད་གང་ཟག་ད་འཕྲོ་བརླག་ད། ད་ཆར་པ་ད་ད་རེས་སང་ཉིན་ཆར་པ་མི་འདུག་ད་ད་རེས་ཆེ་སོང་ཆར་པ་ཕལ་ཆེར་ཕལ་ཆེར་ཆར་པ་རྒྱག་དོ་མ་རོ་ད། རི་ག་གང་ཟག་གང་འདུག་རྒྱག་དོ། ད་ང་ཚོ་འདི་བི་ལོག་འདི་ཚར་ཚར་ཡ་བཞི་བར་དུ་ཡོ། གཅིག་གཉིས་གསུམ་བཞི་བར་ཚར་ཚར་ད་ཀོམ་པི་ལིཊ། ད་འདི་ལྕགས་ཐོན་གི་སོ་འདི་བར་དུ་གན་བཟོས་རོ། ལོག་ཆ་ག་ས་དོ། ད་འདི་ཁ་སང་གནམ་གཤིས་སྡུག་ཅག་དང་ཆོས་དོན་མ་ཤོམ་པ་ད་ཚ་ཡོད་ད་ཕལ་ཆེར་ཕལ་ཆེར། ད་འདི་རྗེས་ལམ་དེ་འདི་ནང་ལོགས་གང་ཚ་གན་ཡ་ད་ཁོང་ཚོ་ཡོ། འདི་ནང་ལོགས་གང་ཚ་ཁོང་ཚོ་གི་འདི། བྱེ་མ་དང་རྡོ་ཚང་མ་འདུག་སེ་གན་གི་རེད། ཡ། འདི་རུ་སོག་སོག་སེ་འདི་ནི་མ་སུན་སྐྱོང་རོ། ཁ་སང་ཁོང་ཚོ་དེ་འདི་ལྕགས་མེ་ཤིན་འདི་ལ་ཁ་རེ། འདི་གི་ཁོང་ཚོ་འདི་བྱེད་ས། དེ་ལྕགས་སྐུད་བཏང་བྱ་ས། ད་ད་སི་མིད་པོ་ད་གང་ས་འཕྲོ་བརླག་ད་དེ་ན་ག་ཚོད་ན་བོ་རེ་ལྔ་དྲུག་བདུན་བརྒྱད་དགུ་བཅུ་ཟེར་ན་བཅུ་ཉུང་བ་ཟེར་འདུག་ད་ད་ད་མ་ཅིག་ཕབ་ཤིག་སྐྱོང་རོ། ཡ་ཡ། ཡ་ལགས་སོ། ད་ད་ད་མ་ཕབ་འོང་པ། མཐོང་གི་འདུག་ད། དང་པོ་ཆུ་མི་དེ་བོ་གང་ས་ལས་སོ། ད་འདི་ད་ཁྱིམ་དུ་ར་དེ་ལ་བྱེ་མ་དེ་འདྲ་ཡོད་སོང་ཕལ་ཆེར་ཕལ་ཆེར་ཡོད། ཨ་འདི་འགྲོ། འདི་ཡང་འགྲོ་ས་ཞིག་ད་ཕལ་ཆེར་ཕལ་ཆེར་ཡོད། ཞེན་པ་འདུག་ས། སི་མིད་གང་ས་འཕྲོ་བརླག་ད་དེ་ན་སི་མིད་མང་པོ་ཞིག་ཡོད་སོང་། རྡོ་ཆ་ཚར་ད་ཁོང་ཚོ་ར། Oh my god. ཧ་ཟུ་ད། རྡོ་ཆ་ཚ་ཞིག་རྡོ། རྡོ་ཞིག་རྡོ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 ། རྡོ་རྡོ་རྐྱང་ཆ་ཚ་ཞིག་ཨ་ལེ། ང་ཚོ་ཆུ་རགས་རྙིང་པ་དེ། ཁོག་སྟོང་རྡོ་དེ་བ་དེ་གང་ཚ་རྡོ། དེ་ཁོག་སྟོང་རྡོ། ཁོག་སྟོང་། དེ་འདྲ་དེ་བྱེ་མ་དེ་ནི་ཁ་སྐྱོར་མ་ཤེས་དེ་ཁོག་སྟོང་དཔེ་བྱས་ན་ཚོ། ཡ་ཡ། ཁ་སང་ཁོང་ཚོ་འདི་ལམ་ཁ་དཔེ་ཡག་པོ་བཟོས་ཡོད་ད། དེ་ན་འདི་བི་ལོག་གཅིག་ད་འདི་བ་སྐོར་འདི་མེར། དེ་ནས་མཐོང་གི་དེ། མཐོང་གི་དེ་རེད། གཅིག་ད་བ་སྐོར་བེས་སོ་རེད་ར། གཅིག་གཉིས་གསུམ་བཞི། དེ་ནས། ས་ས་དེ་གི་སོང་སོབ་ཚོ་ཁོང་ཚོ་འདི། མ་ཊི་རི་ཡལ་གང་ས་འཕྲོ་འགྲོ་ཞིག་རེད། མ་ཊི་རི་ཡལ་འདི་ཁ་ལ་ཨ་ཆུ་ཆུ་ཆུ། དེ་ནས། ཆུ་ཆེན་པོ་ཆ་དང་མ་ཆ། དེ་བུ་དུ་གང་ས་ལས་ས་དང་གོ། ཨོ་ཆ་ལ་དེ་ཡེ་ཁྱིམ་དེ་ཞོག་ས། དེ་རུ་ཤི་ས། ཡ། ད་ཁ་ས་དེ་ཆུ་མེད་ཨ། ད་དེ་ན་ག་འདྲ་ཤེས། དེ་ད་ངེད་ཀྱི་རི་ཀུ་ཨེ་སི་ཊི་ག་རེ་ཡོད་ལབ་པ། ད་ལྟ་ད་བོད་གཞུང་གི་ད་ལྟ་ང་ཚོ་ད་ལྟ་པྲོ་ཇེཀ་ཆེ་ཁག་ཞིག་ཡོད་ར། ད་འདི་ད་ང་ཚོ་པྲོ་ཇེཀ་འདི་ད་ལྟ་དོན་བྱས་ད་འདི་རྒྱ་ཚར་རོ། ད་པྲོ་ཇེཀ་ཚར་རོ། ད་འདི་ནི་མ་མུ་མཐུད་ད་དུང་ཅིག་པྲོ་ཇེཀ་ཡོད་ར། ད་ང་ཚོ་འདི་ཡ་ད་བོད་གཞུང་ད་གལ་སྲིད་ངེད་ཀྱི་བརྙན་ཐུང་འདི་གི་གང་པོ་འདུག་གི་ཡོད་ན་ར། ད་ངེད་ཀྱི་རེ་བ་ཡོད་ར། ཨ་ནི་སྐུ་ཅིག་ད་འདི་འདིའི་ལས་ཀ་འདི་བའི་མཉམ་དུ་མཉམ་དུ་མགྱོགས་པོ་ཅིག་ཤེས་ན་མི་བདེ། ཨ་ནི་སེབ་ཊི་ཚར་ཡོད་ར། འོ་ཕྱིན་ནས་ད་ད་ལྟ་ང་ཚོ་ལས་གཞི་རྙིང་པ་འདི་ཚར་སོང་བ། དེ་ཆུ་རགས་ལས་གཞི་རྙིང་པ་ཅིག་ར། འདི་ད་ཚར་བ། ད་ལས་གཞི་གསར་བ་འདི་མི་བདེ། ད་འདི་ད་ལྟ་ཡ་ང་ཚོ་པྲོ་ཇེཀ་ལ་ག་ལོ་ད་ཡར་འགྲོ་ཡོད་ར། ད་འདི་མགྱོགས་པོ་མ་ཐོན་ན་ནི་ང་ཚོ་འདི་ཡག་པོ་ཟེར་ར། ཨ་ནི་འོ་འདི་ང་དེ་རེ་བ་ཞུ་ར། འདི་རི་ཀུ་ཨེ་སི་ཊི་ལགས་སོ། ཨ་ནི་དེ་ནི་མ་ཕ་གི་རྒྱབ་ལོགས་ནས་མར་འགྲོ་ཞིག་སྐྱོང་ར། ལགས་སོ། འོ་ཡ། ཡ། འདི་ག་ཅི་ད། དེ་ག་རེ་བྱེད་རེད་ལས། ཨ་ལས་རྩིག་པ་བླུགས་འདུག་ཨ་ལས་དེ་རྡོ་རྩིག་རྡོ་ཁང་པ་རྩིག་པ་བླུགས་འདུག་ཡ་ད་དེ་ནི་མ་ཤི་ཅུང་རོ། ཨ་ནི་ཡ། ཉི་མ་གི་ད་འདྲ་འདུག་ཤི་ཏོ། ཡ་ལ་སི་ད། ངས་འདི་སོ་སོ་ཕྱིན། ཨོ། ད་ངས་ལས་ཁ་ལོ་བ་ད་ད་ང་ཚོ་བོད་གཞུང་བཀའ་དྲིན་ཆེན་པོ་ར་ཆོ་རུང་ད། ཞུ་ར་འདི་བོ་ད་ཅིག་འགྲོ་ར་ད་འདྲ་ལས་གཞི་འདི་ར་འདི་ཚར་རུ་གོ་ར། འདི་རྗེས་ལ་ནི་མུ་མཐུད་རུམ་དེ་འདི་ནི་མ་འགྲོ་ཡ་ལས་གཞི་ཞུ་ར། འདི་མགྱོགས་པོ་བྱས་ནས་འདི་མཉམ་དུ་མཉམ་དུ་འདི་བྱེད་ཤེས་ན། འོ་འདི་བསམ་ས། ཡ་རྗེས་མ་ཡ། དབྱར་ཁ་ཡང་ཆར་དུས་གོ་ལ་ཡང་དེ་ཁག་པོ་ཆགས་ཡོད་རོ་ལས་ཀ་བྱེད། འོ་བཞིན། ད་ད་ལྟ། དེ་ཡི་ལས་ཀ་དེ་བའི་མཉམ་དུ་མཉམ་དུ་ཞིག་འགྲོ་ཤེས་ན་ལས་ཆོག་རུང་། ཨ་ནི། དེ་ལས་སླ་པོ་འགྲོ་ཆགས་ས་རོ། གཞན་པ་ད་དེ་རིགས་བུ་དུ་བཟོས་བྱས་རྗེས་མ་དབྱར་ཁ་བུ་དུ་ཆར་དུས་ཤིག་ཙམ་ན་ཆུ་གང་ས་དེ་ནི་ཡར་འཛུལ་ཉེན་ཁ་འདུག་ཆུ་ཆེན་པོ་ཆགས་སོང་ན་ཡང་དེ་ནི་ཡར་འཛུལ་ཡང་། འོ་དེ་གི་དེ་ཡོད་ད། ད་དེ་ང་ཚོ་ཡི་ལས་གཞི་འདི་བདེ་པོ་ཚར་བ། ད་ཚར་བ་ལོག་རོགས་འདུག་དེ། ཨ་ནི་དེ་ནི་མ་ཞིག་ཐོན་ཡས་བྱེད་རོགས་ལས་གཞི་ཞིག་འོ་དེ་བི་དེ་མཉམ་དུ་མཉམ་དུ། དེ་ལས་ཀ་ཚར་བ་དང་ཡང་མུ་མཐུད་མཉམ་དུ་ཞིག་བྱེད་ཤེས་ན། འོ་དེ་བསམ་སོང་། འོ་ཡ། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་གི་ནི་ཨབ་ཌེཊ་དེ་ག་རང་ཡིན་རོ། ཨ་ནི། རྗེས་ཀྱི་བརྙན་ཐུང་གི་ཨབ་ཌེཊ་ངས་ཅིག་རེ་བྱུང་ར་ཀུ་ལུ་ལུ་ཞུ་ཡ་གི། ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་ཚང་མ་གསུམ་བཅུ་དུས་ཆེན་ཨ་ནི་ཀུ་ལུ་མ་ན་ལི་ས་གནས་དེ་ལ་ཡོད་ར་ད། ང་ཚོ་ཀུ་ལུ་མ་ན་ལི་པ་ཏི་ཀུལ་རྡོ་སྦིས་བུན་དར་ཨ་ནི་ཧ་གོ་གོ་བ་རེད། ཨ་ནི་འདི་པ་རུ་དེ་ད་ང་ཚོ་ད་ལྟ་གཞིས་ཆགས་ཁག་ཆུང་ཆུང་ཡོད་དེ་ཚང་མ་རུ་འདི་ཨ་ནི་ཧ་རུ་བ་རུ་ཕྱིན་མི་འདི་ཨ་ནི་གསུམ་བཅུ་དུས་ཆེན་ལ་མི་འདི་ད་ལྟ་གསུམ་བཅུ་དུས་ཆེན་ང་ཚོ་གཟའ་ཉི་མ་ལ་འཁེལ་གྱི་འདུག་ཨ་ནི་ཡིན་གཅིག་མིན་གཅིག་ཚང་མ་འཛོམས་རོགས་བྱེད་ལས་ར། ལགས་སོ། བོད་རྒྱལ་ལོ། ཨ་ནི་ཡིན་གཅིག་མིན་གཅིག་མ་བརྗེད་མ་ཤེས། གསུམ་བཅུ་དུས་ཆེན་ལ་ཡོང་ཡ། ལགས་སོ། ཡ་ཡ། བོད་རྒྱལ་ལོ།